སློབ་ཕྲུག་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་སློབ་ཚན་16པ། ཕལ་སྐད་དང་ཞེ་ས་ཁྱེད་རང་ཚོ་ལ་ངོ་སྤྲོད་བྱེད་ཀྱི་ཡིན། ཕྱག་གཡོན་མ་ཕྱོགས་ལ་ཡོད་པའི་ཚོན་མདོག་དམར་པོ་ཞིག་འདུག་འདི་ག་རེ་ཆགས་ཡོད་ལབ་ན་ཕལ་སྐད། ཞེ་ས་འདི་ཕྱག་གཡས་པ་ཕྱོགས་ལ་ཡོད་པའི་ད་ལྟ་ཚོས་གཞི་སྔོན་པོ་བྱས་པ་ཞིག་འདུག་འདི་ཞེ་ས། ད་ཕལ་སྐད་དང་ཞེ་ས་གཉིས་བར་ལ་ཨ་ནི་ཁྱད་པར་ཡོད་རེད། ད་ལྟ་ཕལ་སྐད་ལབ་ན་ག་འདྲ་ཅིག་ལ་ཞུ་དགོས་ཟེར་ན། སོ་སོའི་ཡུལ་སྐད་ལུང་པ་གི་སྐད་ཞིག་འདུག་འདི་ག་རེ་ཆགས་ཡོད་ལབ་ན། ཨ་ནི་ཕལ་སྐད་ཆགས་ཡོད་རེད། ད་ཞེ་ས་ལབ་ན་ག་འདྲ་ཅིག་ལ་ཞུ་དགོས་ཟེར་ན། སོ་སོ་ལས་རྒན་པ་མཐོ་བ་ལ་རོ། གུས་ཞབས་དང་ལྡན་པའི་ངང་ནས་བཀའ་མོལ་གནང་ཡ་ཞུ་རོ། འདི་ཞེ་ས་ལབ་ནས་ཞུ་གི་ཡོད་རེད། ད་འདི་གཉིས་ཀྱི་ཁྱད་པར་འདི་ཁྱེད་རང་ཚོ་གིས་ཧ་གོ་ཡ་འདི་ཧ་ཅང་གལ་ཆེན་པོ་རེད། གཙོ་ཆེ་བ་འདི་ག་རེ་ཆགས་ཀྱི་རེད་ལབ་ན། ཞེ་ས་ཐོག་ནས་བཀའ་མོལ་གནང་ཡ་འདི་ཧ་ཅང་གི་ཨ་ནི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ཨ་ནི་མ་ད་རིང་འོ་འདི་སྦྱང་ཡ་རེད། ད་ད་ལྟ་གཤམ་དུ་པར་རིས་ཁག་མ་འདྲ་མ་འདྲ་ཁྱེད་རང་ཚོ་ལ་ངོ་སྤྲོད་བྱེད་ཀྱི་ཡིན། འདི་ཡང་གཞས་ཀྱི་ལམ་ནས་ཁྱེད་རང་ཚོ་ལ་མ་ངོ་སྤྲོད་བྱེད་ཀྱི་ཡིན། ད་ཨ་ནི་ཡག་པོ་བྱས་ནས་གསན་རོགས་གནང་། གཞས་འགོ་བཙུགས་ཀྱི་ཡིན་ད། ལག་པ་ལ་ཞེ་ས་ཐོག་ནས་ག་རེ་ཞུ་གི་ཡོད་རེད། ཕྱག་ཕྱག་ཕྱག་ཞུ་གི་ཡོད་རེད། དེ་ནས་མགོ་ལ་ཞེ་ས་ཐོག་ནས་ག་རེ་ཞུ་གི་ཡོད་རེད། དབུ་དབུ་དབུ་ཞུ་གི་ཡོད་རེད། མིག་ལ་ཞེ་ས་ཐོག་ནས་ག་རེ་ཞུ་གི་ཡོད་རེད། སྤྱན་སྤྱན་སྤྱན་ཞུ་གི་ཡོད་རེད། སྣ་ལ་ཞེ་ས་ཐོག་ནས་ག་རེ་ཞུ་གི་ཡོད་རེད། ཤངས་ཤངས་ཤངས་ཞུ་གི་ཡོད་རེད། དེ་ནས་རྣ་བ་ལ་ཞེ་ས་ཐོག་ནས་ག་རེ་ཞུ་གི་ཡོད་རེད། སྙན་སྙན་སྙན་ཞུ་གི་ཡོད་རེད། སྐྲ་ལ་ཞེ་ས་ཐོག་ནས་ག་རེ་ཞུ་གི་ཡོད་རེད། དབུ་སྐྲ་དབུ་སྐྲ་དབུ་སྐྲ་ཞུ་གི་ཡོད་རེད། བྱས་ན་ང་ཚོས་ཚང་མས་བཀའ་མོལ་ཡག་པོ་གནང་དང་། བཀའ་མོལ་ཡག་པོ་གནང་དང་། ཞེ་ས་ཐོག་ནས་གནང་དང་། ཕལ་སྐད་དང་ཞེ་ས་དེ་མ་བེད་སྤྱོད་བཏང་སྟངས་དེ་ཁྱེད་རང་ཚོ་ལ་མ་ཀློག་གི་ཡིན་ད། ཁྱེད་རང་ཚོ་གིས་ཡག་པོ་བྱས་ནས་ནི་གསན་རོགས་གནང་། དང་པོ་དེ་ཕལ་སྐད་རེད། གཉིས་པ་དེ་ཞེ་ས་རེད་ར། ད་མར་འགྲོ་གི་ཡིན་ད་རིམ་པ་བཞིན། ལག་པར་བཟུང་ནས་སོང་། ཕྱག་ལ་བསྣམས་ནས་ཕེབས། ཕལ་སྐད་ཐོག་ནས་ཞྭ་མོ་མགོ་ལ་གྱོན། ཞེ་ས་ཐོག་ནས་ག་རེ་ཞུ་ན། དབུ་ཞྭ་དབུ་ལ་མནབས། ཕལ་སྐད་ཐོག་ནས་མིག་གིས་བལྟས། ཞེ་ས་ཐོག་ནས་ག་རེ་ཞུ་ན། སྤྱན་གྱིས་གཟིགས། རྗེས་ལ་སྣ་ཐག་འཐེན། འདི་ཕལ་སྐད་རེད། ཤང་ཐ་བཞེས། འདི་ཞེ་ས་རེད། ཕལ་སྐད་ཐོག་ནས་ག་རེ་ཞུ་ན། རྣ་བས་ཉན། ཞེ་ས་ཐོག་ནས་སྙན་གྱིས་གསན། མ་འདི་ལ་སྐྲ་བཀྲུས། འདི་ཕལ་སྐད་རེད། ཞེ་ས་ཐོག་ནས་ག་རེ་ཞུ་ན། དབུ་སྐྲ་བསིལ། འདི་ཞེ་ས་ཐོག་ནས་རེད། ཁྱེད་རང་ཚོ་གི་ད་ལྟ་སྦྱོང་གཞི་འདི་ད་གམ་ཙམ་རེད། ད་སྦྱོང་གཞི་དང་འབྲེལ་བའི་ཁྱེད་རང་ཚོ་ལ་མར་ཞུ་བ་ཡིན་པ་ཡིན་ན། ད་ཁྱེད་རང་ཚོ་ད་ལྟ་སྦྱང་མཁན་ཅིག་ཡིན་དུས། གཙོ་བོ་ད་ལྟ་ང་རང་ཚོ་གི་ཞེ་ས་དེ་མར་སློབ་དེབ་ནང་ལ་ཡོད་པ་གཅིག་པུ་མར་བཞག་བཞག་པ་མ་ཡིན་པ། ང་རང་ཚོ་གི་ནམ་ཞག་རྒྱུན་དུ་ཨ་ནི་བེད་སྤྱོད་བཏང་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད། ཨ་ནི་སྔོན་མ་ནས་བེད་སྤྱོད་བཏང་གི་མེད་ན་ད་ལྟ་ནས་བེད་སྤྱོད་བཏང་ཡ་འགོ་བཙུགས་དགོས་རེད། དེ་འདྲ་ཡིན་དུས་ཨ་ནི་གང་མང་མང་ཅིག་ར། སོ་སོའི་ངོས་ནས་ཁོར་ཡུག་ཅིག་བསྐྲུན་ནས་སོ་སོའི་སྤུན་མཆེད། སོ་སོའི་ཕ་མ། སོ་སོའི་དགེ་བའི་བཤེས་གཉེན། སོ་སོ་ལས་རྒན་པ་མཐོ་བ་ཚང་མ་མཉམ་དུ་ལ་བཀའ་མོལ་གནང་དུས་སྐབས་ལ་ཨ་ནི་ཡ་རབས་བཟང་སྤྱོད་དང་ལྡན་པའི་ངང་ནས་བཀའ་མོལ་གནང་ཡ་དང་། འདི་མ་ཟད་ཞེ་ས་གི་ལམ་ནས་བཀའ་མོལ་གནང་ཡ་འདི་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོ་མ་གང་མང་མང་ཅིག་ཨ་ནི་སྦྱོང་བརྡར་བྱས་བྱས་ལག་ལེན་བསྟར་རོགས་གནང་ཞུ་ཡ་ཡིན། རང་ཉིད་སོ་སོའི་ངོས་ནས་ནི་ཞེ་ས་བཀའ་མོལ་གནང་ཡ་དེ་འགོ་བཙུགས་ཐུབ་ན་ཨ་ནི་ཧ་ཅང་གི་བཟང་པོ་ཡོད་རེད། ད་རིང་གི་སློབ་ཚན་འདི་ད་གམ་ཙམ་ཡིན། ཚང་མ་ལ་ཐུགས་རྗེ་ཆེ་གནང་།